བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2139་བོད་ཟླ་དྲུག་པའི་ཚེས་30་དང་། ཕྱི་ལོ་2012་ཟླ་བ་8་པའི་ཚེས་17་གཟའ་པ་སངས་ཀྱི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། བོད་མིའི་སྒྲིག་འཛུགས་བཀའ་ཤག་གིས་ཉེ་སྔོན་འབར་མའི་ནང་ཁ་ཆེ་དང་ནང་པའི་དབར་འཁྲུག་རྩོད་རྐྱེན་པས་བོད་མིའི་ཐོག་དོན་མེད་མཐོང་ཚུལ་དང་གོ་ནོར་ཐེབས་པའི་གནད་དོན་བྱུང་བ་དེ་བློ་ཕམ་སྐྱེ་གཞིའི་གནས་ཚུལ་བྱུང་བ་དེ་དང་འབྲེལ་ནས་གསར་འགོད་གསལ་བསྒྲགས་བརྒྱུད། བོད་མིའི་གཞིས་ཆགས་ཁག་གི་ས་གནས་འགོ་འཛིན་རྣམ་པས་ཁ་ཆེའི་སྤྱི་ཚོགས་ནང་དངོས་ཡོད་གནས་ཚུལ་གསལ་པོ་བཟོ་རྒྱུའི་ཆེད་དུ་ཁ་ཆེའི་བླ་ཆེན་དང་གནད་ཡོད་མི་སྣ། མངའ་སྡེའི་གྲོས་ཚོགས་འཐུས་མི་སར་བཅར་ནས་གནས་ཚུལ་དངོས་ཡོད་འགྲེལ་བརྗོད་བྱེད་དགོས་པའི་བརྡ་ཁྱབ་གནང་འདུག། གནས་ཚུལ་ཡོང་གཞི་གཙོ་བོ་དེ་དྲ་རྒྱའི་བརྒྱུད་ནས་2010་ལོའི་ཟླ་བ་4་པའི་ནང་སྐྱེ་རྒུ་མདོར་ས་ཡོམ་གོད་ཆག་བྱུང་སྐབས་བོད་མི་བརྒྱ་ཕྲག་མང་པོ་རྐྱེན་འདས་སུ་ཕྱིན་པར་བོད་པའི་དགེ་འདུན་པ་ཚོས་རྐྱེན་འདས་སུ་གྱུར་བའི་ཕུང་པོ་སྡེབ་གསོད་ཀྱི་ཞུགས་འབུལ་གནང་བཞིན་པའི་པར་དེ་བེད་སྤྱོད་ལོག་པ་བྱས་པའི་རྐྱེན་གྱིས་བྱུང་འདུག། ཉེ་སྔོན་དཔལ་ལྡན་བཀའ་བློན་ཁྲི་པ་མཆོག་རྒྱ་གར་ལྷོ་ཕྱོགས་ཁུལ་དུ་ཕེབས་སྐབས་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་དང་མངའ་སྡེ་གྲོས་ཚོགས་འཐུས་མི། དེ་བཞིན་སྐོར་སྲུང་བའི་དཔོན་རིགས་བཅས་ལ་ཡང་གནད་དོན་དེའི་སྐོར་འགྲེལ་བརྗོད་གནང་འདུག། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་ཁ་སང་ཕྱི་དྲོ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཉེ་ཆར་རྔ་བ་ཁུལ་དུ་རང་ལུས་མེར་སྲེག་བཏང་ནས་འདས་གྲོངས་སུ་གྱུར་བའི་དགེ་འདུན་པ་ལུང་རྟོགས་ལགས་དང་མི་སྐྱ་བཀྲ་ཤིས་ལགས། དེ་བཞིན་གཅོད་པ་ལགས་བཅས་ཀྱིས་གཙོས་པའི་ད་བར་གཞིས་བྱེས་གཉིས་སུ་གནས་པའི་དཔའ་བོ་དཔའ་མོ་རྣམས་ཀྱིས་བོད་བསྟན་སྲིད་མི་རིགས་དང་རང་དབང་དོན་དུ་ལུས་སྲོག་ལོངས་སྤྱོད་བློས་བཏང་གནང་མཁན་ཡོངས་ལ་གདུང་སེམས་མཉམ་སྐྱེད་ཀྱིས་གཞུང་ཕྱོགས་ནས་མྱ་ངན་གུས་འདུད་མཆོད་འབུལ་གོ་སྒྲིག་གནང་ཡོད་པ་རེད། མཆོད་འབུལ་སྨོན་ལམ་གྱི་ཚོགས་མགོན་དུ་རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཁྲོམ་ཐོག་རིན་པོ་ཆེ་མཆོག་དབུ་བཞུགས་ཐོག་བཀའ་བློན་ཁྲི་པ་མཆོག་གིས་དབུས་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་སྲི་ཞུའི་ལས་བྱེད། བཞུགས་སྒར་ཁུལ་གྱི་སེར་སྐྱ་མང་ཚོགས་སྟོང་ཕྲག་ལྷག་འདུ་འཛོམས་ཀྱིས་སྨོན་ལམ་གསུང་འདོན་གནང་ཡོད་པ་རེད། ད་རེས་དེ་འཛོམས་དགོས་དོན་དེ་མཁྱེན་གྱི་ཡོད་རེད། ད་དེ་སྐྱབས་ཐོ་ནང་ལ་ཇ་ལོ་སྐྱོད་པ་ནང་བཞིན་ཉེ་ཆར་རང་ཨ་མདོ་རྔ་བ་ཁོངས་ནས་མི་གསུམ་གྱིས་རང་སྲོག་མེ་ལ་ཕུལ་བ་དང་། ཨ་ནི་ཁོ་རང་གསུམ་ཆ་འདས་གྲོངས་ཕྱིན་པ་རེད། ཁོ་རང་ཚོ་མཚན་བོད་པ་ཡིན་པ་ཡིན་ན་དང་པོ་དེ་ཆོས་པ་ལགས། དགུང་ལོ་24། པཱ་ལགས་མིང་ལ་ཕ་ལོ། ཨ་མ་ལགས་མཚན་ལ་མ་སྒྲོན། གཉིས་པ་དེ་ལུང་རྟོགས་ལགས། སྔགས་པ་ཡིན་པ་བྱས་དགུང་ལོ་20། པཱ་ལགས་མཚན་ལ་རི་ཆུང་། ཨ་མ་ལགས་མཚན་ལ་ནུ་མོ། གསུམ་པ་དེ་བཀྲ་ཤིས་ལགས། དགུང་ལོ་21། པཱ་ལགས་མཚན་གསལ་པོ་རང་མི་འདུག། ཨ་མ་ལགས་མཚན་ལ་ནག་པོ། ཁོ་རང་གསུམ་ཆ་བློ་ཕམ་པའི་གནས་ཚུལ་ལ་འདས་གྲོངས་ཕྱིན་བཞག། ད་ལན་རང་སྲོག་མེ་ལ་ཕུལ་མཁན་ཆེ་བསྡོམས་པས་ད་49་ཆགས་ཡོད་པ་རེད། དེའི་ནང་ནས་ད་དགུང་ལོ་ཆུང་བ། དགུང་ལོ་གཞོན་པ་མང་པོ་ཆགས་ཡོང་གི་འདུག། དེ་ད་ལྟ་བློ་ཕམ་པའི་གནས་ཚུལ་རེད། བོད་ལ་ཡོད་པའི་བོད་མི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚོ་གིས་མུ་མཐུད་ནས་སོ་སོ་རྩ་ཆེ་བའི་སྲོག་དེ་ཕུལ་བའི་ཐོག་ནས་ཕྱི་ལ་ཡོད་བོད་མི་རེད། ད་ནང་བཞིན་རྒྱལ་སྤྱིའི་ཐོག་ནས་འབོད་སྐུལ་ཞུ་ཡ་ལ། ཨ་ནི་བོད་མི་གི་རེ་འདུན་འདི་གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཐུབ་པ་དང་བོད་མི་ལ་རང་དབང་དགོས་ཟེར་དེ་རེད། དེ་བྱས་ཡོད་དུས་སྐབས་ལ་བཀའ་ཤག་ཐོག་ནས་འབོད་སྐུལ་རིམ་པས་ཞུས་ཡོད་རེད། ད་ནང་བཞིན་གྲོས་ཚོགས་ཐོག་ནས་ཡིན་པ་ཡིན་ན་ཡང་ལས་འགུལ་སྤེལ་དང་སྤེལ་བཞིན་རེད། ད་ལན་ཉེ་ཆར་རང་བྱུང་བའི་གནས་ཚུལ་ཞུས་པ་ཡིན་པ་ཡིན་ན། ཨ་རི་གི་གྲོས་ཚོགས་འཐུས་མི་གཉིས་ནས་ཨ་རི་གི་ཕྱི་དྲིལ་དྲུང་ཆེ་ལྕམ་ཧི་ལ་རི་ཀླིན་ཊོན་ལ་ཕྱག་བྲིས་ཤིག་ཕུལ་བཞག། འདི་ད་ལྟ་བོད་ནང་རང་སྲོག་མེ་ལ་ཕུལ་ཡས་དང་ཐད་ཀར་འབྲེལ་བ་ཆགས་ཡོད། འདི་སྐོར་ནས་ངས་སྙིང་བསྡུས་ཞུ་ན་བསམ་སོང་། ཕྱག་བྲིས་ཕུལ་མཁན་གྲོས་ཚོགས་འཐུས་མི་གཉིས་མཚན་ལ་ཇེམ་སི་པི་མེག་གྷ་ཝན་དང་ཧྥ་རེང་ཨར་ཝུལ་ཕ་བྱས། གྲོས་ཚོགས་འོག་མ་གི་འཐུས་མི་གཉིས་བྱས། གཉིས་ཀ་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆུང་གི་འགན་འཁྱེར་ཡིན་པ་རེད། རྣམ་པ་ཚོ་མཁྱེན་གྱི་ཡོད་ཀྱི་རེད། ཕྱི་ཟླ་11་ནང་བཀའ་ཟུར་ཀིརྟི་རིན་པོ་ཆེ་དང་བཀའ་བློན་ཁྲི་པ་ཕ་གིར་བཅར་བའི་སྐབས་ལ། དེ་དུས་སྐབས་བོད་སྐོར་གནད་དོན་ཞུ་རྒྱུ་བྱུང་སོང་། འདི་གི་མཇུག་སུ་ཁོ་རང་ཚོ་ད་རྒྱ་ནག་གཞུང་ལ་རེད། ཕྱག་བྲིས་མང་པོ་ཞིག་ཕུལ་ཡོད་རེད། འདི་ནང་ནས་ད་ལན་ཨ་རི་གི་ཕྱི་སྲིད་དྲུང་ཆེ་ལྕམ་ཧི་ལ་རི་ཀླིན་ཊོན་ལ་ཕུལ་ཡ་དེ་སྙིང་དོན་ཞུས་པ་ཡིན་པ་ཡིན་ན། ང་རང་གཉིས་ཐོག་ནས་འབོད་སྐུལ་ཞུ་ཡ་ལ། བོད་དོན་འདི་སྒང་ལ་ཨ་རི་ནས་ཡིན་པ་ཡིན་ན་ཡང་ཆ་ཤས་ཤུགས་ཆེན་པོ། ད་ནང་བཞིན་ལུང་པ་གཞན་མཉམ་དུ་གོ་སྒྲིག་ཡོད་པའི་ཐོག་ནས། ཕྱར་གྲུ་མཉམ་འདེགས་ཡོད་པའི་ཐོག་ནས། རྒྱལ་སྤྱིའི་སྡིངས་ཆར་མཐོང་ཡ་ཡོད་པའི་ཐོག་དངོས་སུ་མཐོང་ཡ་ཡོད་པའི་ཐོག་ནས་ཨ་ནི་ལས་འགུལ་སྤེལ་དགོས་ཡ་གལ་ཆེན་པོ་ཞིག་རེད་ཤག། གཞི་རྩའི་ཨ་ནི་ཨ་རི་སྲིད་གཞུང་ནས་རྒྱ་ནག་གི་ ཁྲིམས་རྩོད་པ་ཅིག་ཡོད་རེད། ཁོ་རང་སྤྱན་ཚང་པོ་རང་མེད་མཁན། ཉེ་ཆར་རྒྱ་ནག་ནས་གློད་བཞག་པ་འདི་གས་གློད་གྲོལ་བྱེད་ཡ་འདིའི་ཐོག་ནས་འབད་བརྩོན་ཤུགས་ཆེན་པོ་གནང་བ་དེ་ལ་བསྔགས་བརྗོད་ཡོད། དེ་ཡིན་པ་ཡིན་ནའི་ཡང་ད་བོད་དོན་ཆེད་དུ་གང་མང་གང་ཆེ་གནང་དགོས་ཡ་གི་དུས་ཤར་སོང་། གང་ལ་ཟེར་ན། བོད་ནང་ལ་རང་སྲོག་མེ་ལ་ཕུལ་མཁན་མང་དུ་ཞེ་དྲག་འདུག་ད་ནང་བཞིན་ཨ་ནི་བོད་ནང་ལ་ཨ་ནི་བོད་མི་ཡིན་པ་ཡིན་ནའི་ཡང་ལྷ་ས་ཁོངས་གཏོགས་ལ་ཡོད་མཁན་ཡོད་པ་ཡིན་ན་ཁོ་རང་ཚོ་ལ་ད་རྒྱ་ནག་གཞུང་གིས་ཕུད་པ་བྱས་པའི་གནས་ཚུལ་གོ་ཡ་འདུག་ཨ་ནི་ཞུ་མ་དགོས་པ་ལ་ཐག་ཆོད་པའི་ཐོག་ནས་ཞུ་ཐུབ་ཡ་ལ། བོད་ནང་གི་གནས་ཚུལ་དེ་ཉིན་རེ་ཉིན་རེ་སྡུག་རུ་སྡུག་རུ་འགྲོ་གི་འདུག་ཉེན་ཚབས་ཆེན་པོ་ཞེ་དྲག་ཆགས་འགྲོ་གི་འདུག་དེ་སོང་ཙང་རྒྱ་ནག་གིས་དུས་རྟག་ཏུ་ཁོ་རང་ཚོ་སྤྱི་ཚོགས་མཐུན་སྒྲིལ་ཡོད་པའི་སྤྱི་ཚོགས་བསྐྲུན་གྱི་ཡོད་ཟེར་བ་དེ་བདེན་པ་མེད་པ་དེ་ཁྱབ་ཡོང་གི་འདུག་གཞི་རྩའི་ཨ་ནི་ཨ་རི་གཞུང་ཐོག་ནས་བོད་དོན་སྒང་ལ་གྲོས་བསྡུར་མང་པོ་གནང་གི་ཡོད་རེད་དེ། ཡིན་པ་ཡིན་ནའི་ཡང་ཨ་ནི་ཁོ་རྒྱལ་ཁབ་གཞན་དག་བློ་གཅིག་པ་སྒྲིག་ཐུབ་མཁན་རྒྱལ་ཁབ་གཞན་དག་དཔེར་ན་དེ་ནི་ཁོས་བཤད་ཀེ་ན་ཌ། ཇར་མ་ནི། ཅེཀ་རི་པབ་ལིག་མཉམ་དུ་གྲོས་བསྡུར་བྱས་པའི་ཐོག་ནས་བསམ་ཚུལ་བརྗེ་ལེན་བྱས་པའི་ཐོག་ནས་ཨ་ནི་ལས་འགུལ་ཤུགས་ཆེན་པོ་སྤེལ་གལ་ཆེན་པོ་རེད་ཤག་དེ་འདྲའི་སྤེལ་བ་ཡིན་པ་ཡིན་ན་རྒྱ་ནག་གཞུང་ཐོག་ནས་ཁོ་རང་ཚོ་གི་བདག་དབང་ལ་ཐེ་བྱུས་བྱེད་ཀྱི་འདུག་ད་ག་ནང་བཞིན་བོད་དོན་འདི་རྒྱ་ནག་ནང་གི་གནད་དོན་ཅིག་ཡིན་ཞེས་བཤད་ཀྱི་རེད་དེ། ཡིན་ན་ཡང་བོད་ནང་གི་ཛ་དྲག་གནས་སྟངས། ད་ལྟའི་ཆར་ཛ་དྲག་གནས་སྟངས་ཤིག་ཆགས་ཡོད་དུས་སྐབས་ལ་ཨ་རི་ནས་འགན་འཁྱེར་བའི་ཐོག་ནས་འགོ་ཁྲིད་པའི་ཐོག་ནས་ལས་འགུལ་སྤེལ་གལ་ཆེན་པོ་ཞིག་རེད་ཤག་དམིགས་བསལ་ཨ་རི་གཞུང་གི་སྲིད་བྱུས་དེ་ཨེ་ཤ་ཡ་ཁོངས་གཏོགས་ལ་པི་ཝོཊ་ཟེར་ནས་ཨིན་ཇི་ཚིག་ཞུ་ཡོད། པི་ཝོཊ་ཟེར་དོན་ད་གཙོ་བོ་ཨེ་ཤ་ཡ་ཁོངས་གཏོགས་ཨེ་ཤ་ཡ་གཞི་བཞག་པའི་ཐོག་ནས་སྲིད་བྱུས་འཛིན་གྱི་ཡིན་ཟེར་གྱི་ཡོད་པ་ཡིན་ན་ཨ་ནི་ཨེ་ཤ་ཡ་ནང་ནས་རྒྱ་ནག་འདི་སྒང་ལ་ཨ་ནི་བོད་ནང་ག་རེ་ཆགས་ཀྱི་ཡོད་པ་འདི་ཨ་ནི་ཨམ་ཅོག་འོན་པ་ནང་བཞིན་གོ་གི་མི་འདུག་ཞེས་བྱས་ཟེར་ཡ་མེད་པ་ཨ་ནི་དམིགས་བསལ་ལག་མཐོང་གི་ལས་འགུལ་སྤེལ་གལ་ཆེན་པོ་ཞིག་རེད་ཤག་བྱས་བྱས་ད་འདི་གྲོས་ཚོགས་འཐུས་མི་གཉིས་ནས་ཕུལ་བཞག་བྱས་བྱས་སྙན་སེང་རང་ཞུ་ཡ་ཡིན། འདི་ཡིན་དུས་འདི་ག་རེ་སྟོན་གྱི་ཡོད་རེད་ཟེར་ན་གཞི་རྩའི་བོད་ནང་རང་སྲོག་མེ་ལ་ཕུལ་མཁན་མང་རུ་འགྲོ་གི་ཡོད་རེད། ཡིན་པ་ཡིན་ན་ཡང་ཨ་ནི་ཁོ་རང་ཚོ་གི་འབོད་སྒྲ་དང་རེ་འདུན་འདི་རྒྱལ་སྤྱི་སྤྱི་ཡོངས་ནས་འཕེལ་གྱི་ཡོད་པ། རྒྱལ་སྤྱི་སྤྱི་ཡོངས་ནས་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེ་རུ་འགྲོ་གི་ཡོད་པ་དེ་གསལ་པོ་རེད་ཅེས་ཞུ་ཡ་ཡིན། དེ་ནས་ད་ལྟ་ཅིག་ཚང་མས་ཐུགས་སྨོན་གནང་ཡ་འདི་ཨ་ནི་གང་ཐུབ་ཅི་ཐུབ་གནང་རོགས་གནང་ཞེས་ཞུ་ཡ་ཡིན། ཕྱི་དྲིལ་ཁོར་ཡུག་ཚན་པས་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་དང་དགོན་སྡེ་ཁག་གི་ནང་ཁོར་ཡུག་གོ་རྟོགས་སྤེལ་བའི་ལས་རིམ་མཇུག་སྒྲིལ་འདུག་ཁོར་ཡུག་ཚན་པའི་ལས་བྱེད་ཚོས་ཟླ་བ་7པའི་ཚེས་25ནས་ཟླ་བ་8པའི་ཚེས་11བར་རྒྱ་གར་ལྷོ་ཕྱོགས་སུ་ཡོད་པའི་གཞིས་ཆགས་ཁག་ལྔ་དང་དགོན་སྡེ་ཁག་བཅས་ཀྱི་སེར་སྐྱ་མི་མང་ལ་བོད་མཐོ་སྒང་གི་ཁོར་ཡུག་དང་འཛུགས་སྐྲུན་གྱི་གནས་སྟངས་སྐོར་གོ་རྟོགས་རྒྱ་ཆེ་སྤེལ་ཡོད་པ་རེད། ད་ད་རིང་ང་ཚོ་མར་འགྲོ་ནས་མི་སྒེར་ལ་བརྗོད་གཞི་གཙོ་བོ་ད་ལྟ་དྲུག་སྒང་ལ་ང་ཚོ་སྐད་བཤད་བྱུང་ཡོད་རེད་ཞུ་ཡིན། ད་བརྗོད་གཞི་དང་པོ་དེ་ག་རེ་བརྗོད་འདུག་ཞུས་པ་ཡིན་ན་ད་ལྟ་ང་ཚོ་བོད་མཐོ་སྒང་གི་གངས་རི་མང་པོ་ཞིག་དང་ཨ་ནི་འཁྱགས་རོམ་མང་པོ་ཞིག་ཡོད་པའི་རྐྱེན་གྱིས་ཨ་ནི་འཁྱགས་རོམ་དང་གངས་རི་དེ་ཚོ་བཞུ་བའི་རྐྱེན་གྱིས་ཨ་ནི་དཀའ་ངལ་ག་རེ་འཕྲད་ཀྱི་ཡོད་མེད་དང་དེའི་རྐྱེན་པས་ཨ་ནི་ཨེ་ཤེ་ཡ་ཡིན་ན་རེད་དེའི་ཁྱིམ་མཚེས་རྒྱལ་ཁབ་ཚོ་ལ་དཀའ་ངལ་ག་རེ་འཕྲད་ཡོད་ཅིག་གང་གནས་ཚུལ་ཞུ་ཡ་བྱུང་ཡོད་རེད་ཞུ་ཡ། གཉིས་པ་དེ་ག་རེ་ཆགས་འདུག་ཞུ་ན་ད་བོད་ས་ཆའི་སྒང་ལ་ད་ལྟ་དམིགས་བསལ་ད་ལྟ་གཏན་འཇགས་འཁྱགས་རོམ་ལབ་ནས་ད་ལྟ་ང་ཚོ་ཨིན་ཇིའི་ནང་ཞུས་པ་ན་པར་མ་ཕོ་སི་ལབ་ནས་བཤད་བསྡད་ཀྱི་ཡོད་རེད། ད་འདིའི་ཐོག་ལ་ག་ནས་གཏན་འཇགས་འཁྱགས་རོམ་འདྲ་ཆ་བཞག་པ་ན་ད་ལྟ་བོད་ནང་མཚོ་ཁ་ཤས་ཅིག་ད་ལྟ་གཏན་འཇགས་འཁྱགས་རོམ་བརྒྱུད་ནས་མར་ཨ་ནི་ཆུ་དེ་གས་ཨ་ནི་གཏན་འཇགས་འཁྱགས་རོམ་འདི་གཙོ་བོ་འབྱུང་ཁུངས་གཙོ་བོ་ཅིག་ཆགས་ཀྱི་ཡོད་རེད་ཞེས་ཞུས། འདི་ནས་ད་ལྟ་བོད་ནང་མཚོ་དང་མཚེའུ་མང་པོ་ཞིག་བཞུར་བའི་རྐྱེན་གྱིས་མཚོ་དང་མཚེའུ་གི་ཨ་ནི་ས་གནས་ས་ཐོག་གི་གནམ་གཤིས་ཡིན་ན་རེད། འདིའི་རྐྱེན་པས་ཨ་ནི་ག་ཚོད་ཀྱི་ཕན་ཐོགས་ཡོད་པའི་འདི་འདྲའི་ཐོག་ལ་ང་ཚོས་ཨ་ནི་དེ་ཚོ་ལ་བདག་སྐྱོང་བྱེད་ཡ་དང་འདིའི་རྐྱེན་པས་ཨ་ནི་ཕན་ག་ཚོད་ཐོགས་ཡོད་ང་ཚོ་སྐད་བཤད་བྱུང་ཡོད་རེད་ཞུ། ད་འདི་མཉམ་དུ་ད་ལྟ་དམིགས་བསལ་ད་ལྟ་ལོ་6ནང་ལ་ད་ལྟ་བོད་ས་ཆའི་སྒང་ལ་ག་རེ་བྱུང་ཡོད་རེད་ཞུས་པ་ན། བོད་ནང་གི་ཅིག་འབྲོག་པ་མང་པོ་ཞེ་པོ་ཅིག་ཨ་ནི་འབྲོག་པ་དང་ཨ་ནི་དམིགས་བསལ་ད་ལྟ་བོད་ཆོལ་ཁ་གསུམ་ཡོངས་རྫོགས་ལ་ད་ལྟ་ཨ་ནི་དཀའ་ངལ་འདི་འཕྲད་དུས་ཙམ་ནས་བོད་ཀྱི་ས་ཆའི་སྒང་ལ་འབྲོག་པ་མང་པོ་ཞེ་པོ་ཅིག་ཨ་ནི་ས་གནས་ས་ཐོག་ནས་སྤོས་ནས་ཨ་ནི་དེ་ཁང་པ་རྒྱག་ཡ་ལ་སོགས་པ་དང་དེ་འདྲའི་ལས་གཞིའི་འོག་འགྲོ་བའི་རྐྱེན་གྱིས་ཨ་ནི་འབྲོག་པ་སྤྱི་ཡོངས་ལ་དཀའ་ངལ་འཕྲད་ཡ་ལ་སོགས་པ་དང་ཨ་ནི་རྩྭ་ཐང་ལ་ཡིན་ནའི་ཨ་ནི་ཉམས་རྒུད་འགྲོ་ཡ་འདི་འདྲའི་དཀའ་ངལ་འཕྲད་དང་འཕྲད་བཞིན་པ་རེད་ཞེས་འདི་འདྲའི་ཐོག་ལ་ང་ཚོས་སྐད་བཤད་བྱུང་། ད་འདི་མཉམ་དུ་ད་ལྟ་ང་ཚོ་གཅིག་ད་ལྟ་བོད་ནང་གི་ད་གཏེར་ཁ་མང་པོ་ཞེ་པོ་ཅིག་ཡོད་ནས་ང་ཚོ་གསུངས་བསྡད་ཡོད་རེད་ལ། དེ་ནང་བཞིན་ཨ་ནི་གཏེར་ཁ་དེ་ཚོ་རྒྱ་ནག་གཞུང་གི་ངོས་ནས་ཡིན་ན་རེད། ད་ལྟ་དབུས་གཞུང་ཡིན་ན་རེད། མངའ་སྡེའི་གཞུང་ཡིན་ན་འདིའི་ཐོག་ནས་ཨ་ནི་གཏེར་ཁ་སྔོག་འདོན་བྱེད་པའི་རྐྱེན་གྱིས་ཨ་ནི་ས་གནས་ས་ཐོག་གི་ཁོར་ཡུག་ཡིན་ན་རེད། མི་མང་ཡིན་ན་རེད། ཨ་ནི་འདིའི་ནང་ནས་གཙོ་བོ་གཅིག་ཨ་ནི་འཐུང་ཆུ་ལ་སོགས་པའི་ཨ་ནི་དཀའ་ངལ་ག་རེ་ག་རེ་འཕྲད་ཀྱི་ཡོད་མེད་དང་དེ་འདྲའི་ཐོག་ལ་ང་ཚོ་ སྐད་ཆ་བཤད་ཡ་བྱུང་བ་རེད་ཞེས་ཞུ་ཡ་ཡིན། ད་འདི་མཉམ་དུ་གཅིག་ག་རེ་ཞུ། ད་ལྟ་ང་ཚོ་དམིགས་བསལ་ད་ལྟ་བོད་ནང་སེམས་ཅན་སྤྱིར་བཏང་མང་པོ་ཞེ་པོ་ཅིག་ཡོད་རེད། ང་ཚོ་སེམས་ཅན་ཁ་ཤས་ཅིག་སྒང་ད་དུང་སྐད་ཆ་བཤད་ཡ་བྱུང་བ་དང་མཉམ་དུ་ཨ་ནི་རྒྱ་གར་ནང་ད་ལྟ་སེམས་ཅན་སྟག་ཡིན་ན་གཟིག་ཡིན་ན་འདི་འདྲའི་ཐོག་ནས་ཨ་ནི་ནག་ཚོང་རིགས་ལས་རིགས་ཅིག་དང་འདི་ཚོའི་ཐོག་ལ་ཡང་ང་ཚོས་ཉུང་ཞེ་པོ་ཕྱིན་ཡོད་རེད། དེ་ལས་ད་དུང་ཡིན་ནའི་ད་གནས་ཚུལ་དེ་མི་ཉུང་བ་ཞིག་ཡོད་པའི་རྐྱེན་གྱིས་འདི་འདྲའི་ཐོག་ལ་ཡང་བཙན་བྱོལ་ཡིན་ན་རེད། བོད་ནང་ཡིན་ནའི་འདུག་བྱས་ནས་ང་ཚོ་འབོད་སྐུལ་ཞུ་ཡ་དང་དམིགས་བསལ་གཞིས་ཆགས་ཁག་ལ་ད་ལྟ་མི་མང་ཚོ་ལ་ང་ཚོ་འབོད་སྐུལ་ཞུ་ཡ་འདི་གནས་ཚུལ་འདི་བྱུང་སོང་ཞེས་ཞུ་ཡ་ཡིན། མི་རབས་རྒན་པ་ཚོས་སེམས་ལ་ཚོར་བ་དྲག་པོ་ཞིག་དང་གཞོན་སྐྱེས་ཚོར་དོ་སྣང་ཧ་ཅང་ཆེན་པོ་གནང་འདུག། སྤྱིར་བཏང་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་བོད་ཀྱི་ཆབ་སྲིད་ཀྱི་གནས་སྟངས་རེད། ད་ག་ནང་བཞིན་གཅིག་གི་ཆོས་རེད། རིག་གཞུང་རེད། དམངས་གཙོ་འཕེལ་རྒྱས་རེད། འདི་གའི་སྐོར་ལ་ཡ་གནས་ཚུལ་ཤེས་མཁན་དང་གོ་རྟོགས་སྤེལ་མཁན་དེ་འདྲའི་རབ་དང་རིམ་པ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་བོད་ནང་ལོགས་ཀྱི་ཨ་ནི་ཁོར་ཡུག་གི་གནས་སྟངས་ད་ལྟའི་ཆ་ལ་ག་འདྲ་ཆགས་ཡོད་མེད་དང་། ད་ག་ནང་བཞིན་གཅིག་གི་རྒྱ་ནག་གཞུང་གིས་བོད་ནང་ལོགས་ལ་ཡ་འཛུགས་སྐྲུན་གྱི་ལས་གཞི་ག་འདྲ་བྱེད་ཀྱི་ཡོད་མེད། འདིའི་སྐོར་ལ་ཡ་གནས་ཚུལ་ཁྱབ་བསྒྲགས་བྱེད་ཡས་ཀྱི་གོ་སྐབས་མ་བཟུང་ནས་དང་པོ་རེད་བསམ་གྱི་འདུག། དེ་ཡིན་དུས་ང་ཚོའི་ངོས་ནས་ཡིན་པ་ཡིན་ནའི་འདི་གལ་ཆེན་པོ་ཞེ་པོ་ཅིག་ལ་ཡ་ངོས་འཛིན་བྱེད་བསྡད་ཀྱི་ཡོད། དེ་ཡིན་དུས་ས་གནས་ས་ཐོག་ལ་ཕྱིན་པའི་སྐབས་ལ་ཡིན་པ་ཡིན་ནའི་ས་གནས་མང་ཚོགས་ད་ང་ཚོའི་ཉི་མ་30འི་ནང་ལོགས་ལ་ཡ་གོ་རྟོགས་སྤེལ་ཡས་ཀྱི་ལས་འགུལ་དང་གཏམ་བཤད་བྱེད་གོ་སྐབས་ཚར་31བྱུང་བ་རེད། 31དེ་ནང་ལོགས་ལ་ཡ་དགེ་འདུན་པ་རེད། བཙུན་མ་རེད། ད་ག་ནང་བཞིན་མི་མང་ཁྱོན་བསྡོམས་པའི་གྲངས་5800ཅིག་མཉམ་ཞུགས་གནང་ཡོད་རེད། འདི་ནང་ལོགས་ལ་ཡ་དགུང་ལོ་བགྲེས་པ་དང་གཞོན་པ་མང་པོ་ཞེ་པོ་ཅིག་ཕེབས་ཡོད་ཙང་གཞོན་པ་མང་པོ་ཞེ་པོ་ཅིག་ལ་ཡ་གནས་ཚུལ་འདི་གའི་འདི་གསར་པ་ཡིན་པ་ཅིག་ལ་ཡ་ཁོང་ཚོས་གསུང་གི་འདུག། ཨ་ནི་གནས་ཚུལ་འདི་གའི་འདི་ད་མ་འོངས་པ་ཡིན་པ་ཡིན་ནའི་ཅིག་ཡང་ནས་ཡང་དུ་ད་ལྟ་གནས་ཚུལ་འདི་གའི་འདི་ཁྱབ་སྤེལ་ཡོང་ཡས་དང་ད་ག་ནང་བཞིན་ཅིག་གི་གནས་ཚུལ་གང་མང་མང་ཅིག་ཁྱབ་བསྒྲགས་ཡོང་ཡས་ཀྱི་བསམ་ཚུལ་དེ་འདྲའི་ཤུགས་ཆེན་པོ་ཕེབས་ཀྱི་འདུག། ད་ག་ནང་བཞིན་ཅིག་གི་དགུང་ལོ་ད་ལྟ་ང་རང་ཚོ་གི་དགུང་ལོ་རྒན་པའི་ནང་ལོགས་ལ་ཡིན་པ་ཡིན་ནའི་གང་ལྟར་ཨ་ནི་ད་སྔོན་མ་ཁོ་རང་ཚོའི་གི་ཕ་ཡུལ་ནང་ལོགས་ད་ད་ལྟའི་ཆ་ལ་གནས་སྟངས་ག་འདྲ་ཆགས་ཡོད་མེད་སྐོར་ལ་ཡ་གསན་པའི་སྐབས་ལ་ཡ་ཨ་ནི་སེམས་ཚོར་མ་བཟུང་ནས་ཤུགས་ཆེན་པོ་སླེབས་གནས་ཚུལ་ཅིག་ཆགས་སོང་། དེ་ཡིན་དུས་ཁོ་རང་མང་པོ་ཅིག་གི་བསམ་ཚུལ་ལ་ཡ་གནས་ཚུལ་དེ་གའི་དེ་གང་མང་མང་ཅིག་ཁྱབ་བསྒྲགས་བྱེད་དགོས་ཀྱི་འདུག་གསུངས་བསྡད་མཁན་འདུག། བདུན་ཕྲག་གཉིས་ལྷག་གི་རིང་ཁོར་ཡུག་ལས་བྱེད་ཚོས་དགོན་སྡེ་ཁག་20དང་གཞིས་ཆགས་མི་མང་བཅས་ལ་གསུང་བཤད་ཐེངས་31གནང་འདུག། འདི་ལོའི་འགོ་སྟོད་དུ་རྒྱ་ནག་གི་དཔྱིད་གསར་དུས་ཆེན་སྐབས་རྔ་བ་རྫོང་རྨེའུ་རུ་མའི་ཁུལ་གྱི་བོད་མི་བརྒྱ་ཕྲག་ལྷག་གིས་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་བྱས་སྐབས། སྣེ་ཁྲིད་བྱེད་མཁན་གྱི་ཉེས་མིང་འོག་ལོ་33ཡིན་པའི་ལོ་བརྒྱ་བཞུགས་པའི་བོད་མི་ཞིག་ལ། འབྲེལ་ཡོད་ནང་མི་སུ་གཅིག་ལ་བརྡ་ལན་མེད་པར་ལོ་4འི་བཙོན་འཇུག་ཁྲིམས་ཐག་བཅད་དེ། ད་ཆ་ཟི་ཁྲོན་མེན་དབྱང་བཙོན་ཁང་དུ་བཙོན་འཇུག་བྱས་ཡོད་པའི་གནས་ཚུལ་ཐོན་འདུག། ཁོང་དང་མཉམ་དུ་སྨད་མ་ཤང་ཁུལ་གྱི་བུ་ཚེ་རིང་ངམ་གདུགས་དཀར་ཞེས་པ་ཡང་འཛིན་བཟུང་བྱས་ནས། ཁོང་ལ་ལོ་བརྒྱ་ལགས་སྦས་སྐུང་བྱས་པའི་ཉེས་མིང་འོག་ལོ་2ཀྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད་འདུག། དེ་བཞིན་དུ་ལོ་བརྒྱ་ལགས་ཀྱི་ཕ་མ་གཅིག་པའི་སྲིང་མོ་རང་ལོ་38ཕྲུ་གུ་གསུམ་གྱི་ཨ་མ་ཡིན་པའི་བྱམས་པ་ཟེར་བ་ཁོ་མོ། དཔྱིད་གསར་དུས་ཆེན་ཉིན་ངོ་རྒོལ་དོན་རྐྱེན་དེ་བྱུང་སྐབས་འཛིན་བཟུང་བྱས་རྗེས་ཟླ་བ་གཅིག་ལྷག་གི་རིང་ལ་གཅར་རྡུང་དྲག་པོ་བཏང་བའི་རྐྱེན་གྱིས་ད་དུང་ཡང་དྲག་སྐྱེད་མ་བྱུང་བར་རང་ཁྱིམ་དུ་ནད་མནར་འོག་ལྷག་ཡོད་པ་རེད་འདུག། ངོ་རྒོལ་སྐད་འབོད་ཀྱི་དོན་རྐྱེན་དེ་ནི་ལོ་འདིའི་ཟླ་བ་དང་པོའི་ཚེས་23ཉིན་རྨེའུ་རུ་མའི་ཁུལ་གྱི་མང་ཚོགས་དང་དེའི་ཉེ་འཁོར་གྱི་གནམ་མཚོ་དགོན་པའི་དགེ་འདུན་པ་སོགས་སེར་སྐྱ་མི་མང་བརྒྱ་ཕྲག་བརྒལ་བས་ཐོག་མར་མར་མེ་ཁྲོམ་སྐོར་གནང་སྐབས་གློ་བུར་དུ་ཉེན་རྟོག་པ་དང་དམག་མི་ཕོན་ཆེ་འབྱོར་ཏེ། བོད་མི་ཚོར་གང་བྱུང་གཅར་རྡུང་དྲག་པོ་བཏང་བ་མ་ཟད། ཁག་ཅིག་འཛིན་བཟུང་བྱས་རྗེས་མང་ཚོགས་ཀྱིས་ངོ་རྒོལ་སྐད་འབོད་གནང་ཡོད་པ་རེད། གསར་འགྱུར་ལས་རིམ་ཞུས་ཚར། ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་གློག་བརྡ་གཟིགས་རོགས་གནང་། བོད་རྒྱལ་ལོ་2139རབ་བྱུང་17རབ་གནས་ཆུ་འབྲུག་ལོའི་བོད་ཟླ་བདུན་པ་ཚེས་1རེས་གཟའ་སྤེན་པ། རེ་རུ་ཟླ་སྐར་སྐག་ཕྱི་ཟླ་8པ་ཚེས་18འབྱུང་འཕྲོད་ས་ཆུ། ཕྱི་དྲོ་ཕྱག་ཚོད་4དང་སྐར་མ་11བར་ཚེས་ཆ་བཟང་བས། འདི་ཉིན་འགོ་བརྩམ་རུང་བའི་བྱ་བཞག་གཙོ་བོ་ནི། སྒོ་གསར་འཚེམ་པ། རྒྱན་ཆ་ཉོས་པ། གཡང་འགུགས་དང་ནོར་ཕྱུགས་ལེན་པ། ཐབ་ཀ་བཅའ་བ། ཁྲིམས་ལ་ཞུ་གཏུག་བྱེད་པ། ཞིང་ལས་ས་བོན་འདེབས་པ། མིང་འདོགས་པ། རླུང་རྟ་དར་ལྕོག་བཙུགས་པ་བཅས་ཡིན། ལྷག་པར་དུ་ལོ་རྟགས་གླང་གི་བླ་གཟའ་ཡིན་པས་བཟང་ངོ་ཆེ། འོན་ཀྱང་ལོ་རྟགས་བྱི་བ་དང་ཕག་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་། ཕྱི་དྲོ་ཕྱག་ཚོད་4དང་སྐར་མ་12བར་རེ་རུ་ཟླ་སྐར་ཆུ། འབྱུང་འཕྲོད་ས་མེ་ཚེས་ཆ་ཞན་པས་ལས་གཞི་གསར་བ་རིགས་འགོ་བརྩམ་མི་རུང་། འོན་ཀྱང་འདི་ཉིན་ཀླུ་ཐེབས་འཁེལ་བས་ཀླུ་བསང་ཀླུ་གཏོར་ལ་སོགས་ཀླུ་ཡི་ཆོ་ག་ལ་བཟང་བ་ཡིན། འདི་ཉིན་མགྲོན་གྱི་གནམ་སྒོ་འཁེལ་བས་ཁྱིམ་དུ་དགའ་པོ་ཉེ་པོ་མགྲོན་འབོད་བྱེད་མི་རུང་བས་ཡིད་གཟབ་གནང་དགོས། བོད་རྒྱལ་ལོ་2139རབ་བྱུང་17རབ་གནས་ཆུ་འབྲུག་ལོ་ཡི་བོད་ཟླ་བདུན་པ་ཚེས་2རེས་གཟའ་ཉི་མ། རེ་རུ་ཟླ་སྐར་ཆུ། ཕྱི་ཟླ་8པ་ཚེས་19འབྱུང་འཕྲོད་མེ་ཉི། ཚེས་ཆ་བཟང་། འདི་ཉིན་འགོ་བརྩམ་རུང་བའི་ལས་གཞི་གཙོ་བོ་ནི་ས་བོན་འདེབས་པ། སྦྱིན་པ་གཏོང་བ། ནོར་ལྷ་མཆོད་པ། དར་ལྕོག་བཙུགས་པ། ཕོ་བྲང་བཞེངས་པ། དམག་དཔུང་བསྐོ་བཞག་གནང་བ། ཐབ་ཀ་བཅའ་བ། རབ་ཏུ་བྱུང་བ། སྨན་སྦྱོར་བྱེད་པ། དངོས་པོ་ཚུར་ལེན་པ་བཅས་ཡིན། ཁྱད་པར་དུ་ལོ་རྟགས་འབྲུག་གི་བླ་གཟའ་ཡིན་པས་ལམ་འགྲོ་ཡང་ཆེ། འོན་ཀྱང་འདི་ཉིན་བསྲེག་སྦྱོར་འཁེལ་བས་སྦྱིན་སྲེག་དང་གཤག་བཅོས། ནད་པ་མེ་བཙའ་རྒྱག་རྒྱུ་སོགས་ལ་ངན་པས་ཡིད་གཟབ་གནང་དགོས། ཡང་འདི་ཉིན་ཚོང་གི་གནམ་སྒོ་འཁེལ་བས་ཟ་ཁང་དང་ཚོང་ཁང་སྒོ་འབྱེད་པ་སོགས་ཚོང་ལས་རིགས་གསར་འཛུགས་མི་རུང་བས་ཡིད་གཟབ་གནང་དགོས། གལ་ཏེ་འདི་ཉིན་ཚོང་ལས་གསར་བ་ངེས་པར་དུ་བརྩམ་དགོས་ཚེ། དེ་ཡི་ཟློག་ཐབས་སུ་རྡོ་རྗེ་ཆོས་སྲུང་འདོན་པ་དང་ཆོས་ཀྱི་པོ་ཏི་གནམ་ལ་འཕྱར་ནས་སྔགས། ཚོང་རུམ་རུམ་ག་རུམ་རུམ་ས་འདྲེ་ཧུང་ཧུང་བ་དེ་བ་ལ་སྭཱ་ཧཱ་ཞེས་གང་མང་སྒྲོགས་པས་དེ་ཡི་ཉེས་པ་ཞི་བར་བྱེད་ཀྱི་ཡོད། ཡང་འདི་ཉིན་ཆུ་ཚགས་ཀྱི་ཉིན་མོ་ཡིན་པས་འགྲུལ་བཞུད་ལ་ངན་པས་འཛེམ་པ་གནང་དགོས། གལ་ཏེ་འདི་ཉིན་འགྲུལ་བཞུད་མ་བྱེད་ཀ་མེད་ཐུག་ཚེ། དེ་ཡི་གཏོ་བཅོས་སུ་ནང་ནས་ཕྱིར་མ་ཐོན་གོང་བྱ་ཚང་ནང་ཆུ་བསགས་པའི་གཏོ་བཅོས་བྱས་ན་ཆུ་ཚགས་ཀྱི་ཉེས་པ་ཞི་བར་བྱེད་ཀྱི་ཡོད། ཐུགས་རྗེ་ཆེ།